རྣམ་པ་ཚོ་སྐུ་ཁམས་བཟང་། འདི་ལོ་2019་ལོ་ལ་ཡ་བོད་ཀྱི་ཟློས་གར་ཚོགས་པ་དབུ་བརྙེས་བྱས་ལོ་ངོ་60་འཁོར་གྱི་ཡོད་པ་དང་། དུས་དྲན་གྱི་སྲུང་བརྩི་ཞུ་ཡས་ཀྱི་ཆེད་དུ་འཛམ་གླིང་གང་ས་ནས་བོད་ཀྱི་ཟློས་གར་ཚོགས་པའི་གི་ཅིག་དགེ་སློབ་ཟུར་པ་མང་པོ་ཅིག་འདུག་བྱས་ཕེབས་ཏེ་ཡོད་རེད། དེ་རིང་གོ་སྐབས་འདི་དང་བསྟུན་བྱས་ང་ཚོའི་གི་བཅར་འདྲི་ལས་རིམ་འདི་འདུག་བྱས་གོ་སྒྲིག་ཞུ་གི་ཡོད། དེ་རིང་གི་ལས་རིམ་ནང་ལ་ཡ་བཀའ་མོལ་གནང་མཁན་དང་པོ་འདི་རྒན་བསམ་གཏན་ལགས་ཆགས་བསྡད་ཀྱི་ཡོད། རྒན་བསམ་གཏན་ལགས་ཆ་མཚོན་པ་འདྲ་བྱས་ན་1988་ལོ་ལ་ཡ་བོད་ཀྱི་ཟློས་གར་ཚོགས་པ་ལ་ཡ་འཛུལ་ཞུགས་གནང་རྗེས་ད་ལྟའི་ཆ་ལ་ཡ་བོད་ཀྱི་ཟློས་གར་ཚོགས་པའི་གི་འཁྲབ་སྟོན་འགན་འཛིན་འདུག་བྱས་གནང་བཞིན་པ་རེད་འདུག་དེ་ནས་གཉིས་པ་འདི་རྟ་ཟམ་སྦྱིན་པ་དངོས་གྲུབ་ལགས་ཆགས་བསྡད་ཀྱི་ཡོད། རྟ་ཟམ་སྦྱིན་པ་དངོས་གྲུབ་ལགས་ཆ་མཚོན་པ་འདྲ་བྱས་ན་1982་ལོ་ནས་2008་བར་ལ་ཡ་བོད་ཀྱི་ཟློས་གར་ཚོགས་པ་ལ་ཡ་འདུག་བྱས་བཞུགས་གནང་འདུག་ད་ལྟའི་ཆ་ལ་ཡ་ཨོ་སི་ཀྲི་ལི་ཡ་ལ་ཡ་བོད་ཀྱི་ཟློས་གར་དང་རིག་གཞུང་གི་ཐོག་ལ་ཡང་ཉམས་ཞིབ་གནང་བཞིན་པ་རེད་འདུག་དེ་ནས་ང་ཚོ་བཀའ་མོལ་གནང་མཁན་གསུམ་པ་འདི་རྒན་བསྟན་ཆོས་ལགས་ཆགས་བསྡད་ཀྱི་ཡོད། རྒན་བསྟན་ཆོས་ལགས་ཆ་མཚོན་པ་རེད་བྱས་ན་1996་ནས་99་བར་ལ་ཡ་བོད་ཀྱི་ཟློས་གར་ཚོགས་པ་ལ་ཡ་ཅིག་དགེ་རྒན་གྱི་འོས་སྦྱོང་འདུག་བྱས་གནང་བྱས་ད་ལྟའི་ཆ་ལ་ཡ་རྡ་སྟེང་བོད་ཁྱིམ་སློབ་གྲྭའི་གི་ཟློས་གར་དགེ་རྒན་ཕྱག་ལས་གནང་བཞིན་པ་ཆགས་བསྡད་ཀྱི་འདུག་རྣམ་པ་གསུམ་ཀ་ལ་ཡ་འཚམས་འདྲི་ཞུས་པ་དང་སྦྲགས་བྱས། ད་དང་པོ་དེ་ལ་ཡ་ད་ད་ལན་བོད་ཀྱི་ཟློས་གར་ཚོགས་པ་དབུ་བརྙེས་བྱས་ལོ་ངོ་60་གི་ཅིག་སྲུང་བརྩི་གི་མཛད་སྒོའི་ཐོག་ལ་ཡ་རྣམ་པ་གསུམ་འདུག་བྱས་ཕེབས་བསྡད་ཡོད་རེད། ད་ཐོག་མ་དེ་ལ་རྣམ་པ་གསུམ་ད་ཅིག་སོ་སོ་བོད་ཀྱི་ཟློས་གར་ཚོགས་པའི་གི་འབྲེལ་ཡོད་ཡིན་པའི་ཆ་ནས་ད་ལན་གྱི་ད་60་གི་དུས་སྟོན་འདིའི་ཐོག་ལ་ཡ་མཉམ་ཞུགས་གནང་ཐུབ་པ་དེ་ལ་ཡ་ཅིག་རང་ཉིད་སྒེར་ལ་ཡ་ཚོར་སྣང་འདྲ་མོ་ཟེར་ན་ག་འདྲ་འདྲ་བོ་ཅིག་ཡོང་གི་འདུག་རྒན་རྟ་ཟམ་སྦྱིན་པ་ལགས་ནས་འགོ་བཙུགས་རོགས་གནང་ཞུ་གི་ཡིན། ཚོར་སྣང་དེ་ང་རང་ཆ་བཞག་པ་ཡིན་ན་ཨ་ནི་བོད་ལུང་པ་ནས་ཡོང་ར་བ་རྒྱ་གར་ས་ཐོག་ལ་ཨ་ནི་གཞུང་འབྲེལ་ཐོག་ནས་ཟློས་གར་ཚོགས་པའི་ནང་ལ་འདུག་གོ་སྐབས་ཅིག་རག་པ་རེད། དེ་ཡིན་དུས་ད་དེ་བོད་ཟློས་གར་ཚོགས་པ་དེ་ངའི་ཁྱིམ་ཚང་ཅིག་ཆགས་བསྡད་ཡོད་རེད། དེ་འདྲ་བྱེད་དུས་ད་ནི་ག་དུས་ནས་ཁྱིམ་ཚང་དེ་དྲན་དྲན་རེ་ཅིག་རེད་བ་ལ། ལྷག་པར་དུ་ད་རིང་གི་གོ་སྐབས་བཟང་པོ་དེ་ཡོད་དུས་ད་ག་རེ་ཟེར་ད་སེམས་ཀྱི་དགའ་སྣང་དེ་ད་དཔག་ཏུ་མེད་པ་བྱུང་སོང་། ཨ་ནི་དེ་འདྲ་སོང་ཙང་ང་གི་བཟའ་ཟླ་ད་ད་ལྟ་བུ་ཁྲིད་ཡོད། བུ་མོ་ད་བུ་རུ་ཡིག་ཚད་དཀའ་ངལ་བྱུང་སོང་། བྱས་ཙང་ཨ་ནི་དཔེ་སྐལ་པ་བཟང་པོ་ཞེ་པོ་ཅིག་བྱུང་སོང་། ལྷག་པར་དུ་ད་སྐྱབས་མགོན་རིན་པོ་ཆེ་ཡར་ཞལ་ཁ་བཏང་སོང་བ་ལ་དེའི་སྐབས་ལ་ང་རང་ཅིག་ད་རྣམ་ཐར་ཅིག་ཕུལ་ཡ་ཅིག་རག་ཨ་ནི་སྐལ་པ་ད་ཅིག་ཚད་དེ་ག་རེ་ཅིག་གཞལ་མི་ཐུབ་འདྲ་ཅིག་ཧ་ལས་པའི་སྐལ་པ་བཟང་པོ་བྱུང་སོང་ཞུ་བ་ཡིན། ལགས་སོ། རྒན་བསྟན་ཆོས་ལགས། བཀྲ་ཤིས་བདེ་ལེགས། ནི་ད་སོ་སོའི་སྒེར་གྱི་ཚོར་བ་ད་ཅིག་ང་རང་གི་ཚོར་བ་དེ་ནི་ཧང་སང་ཡ་གི་སྐྱིད་པོ་བྱུང་སོང་། ཨ་ནི་སྤྱིར་བཏང་གི་ཅིག་ནམ་རྒྱུན་སློབ་གྲྭ་ནང་ལ་ལས་ཀ་བྱེད་བསྡད་དུས་ཨ་ནི་སོ་སོ་ཅིག་བསྡད་ཡ་མེད་པ་བྱས་ཅིག་བྲེལ་བ་འཚུབ་འཚུབ་ངང་ནས་འགྲོ་བསྡད་ཡ་ཅིག་འཁེལ་གྱི་ཡོད། ད་འདི་ལོ་ངོ་60་འདི་ལ་ཨ་ནི་བོད་གཞུང་ཟློས་གར་གྱིས་ང་ཚོ་ལ་ཚུར་ཅིག་མགྲོན་འབོད་ཞུས་དུས་ཨ་ནི་ཧང་སང་ཡ་གི་ཚོར་བ་སྐྱིད་པོ་བྱུང་སོང་། ཨ་ནི་དམིགས་བསལ་གྱིས་ང་ཚོས་སྔོན་མ་སོ་སོའི་ཟློས་གར་ལ་ལོ་གསུམ་བསྡད་པའི་སྐབས་སུ་ཨ་ནི་ང་ཚོའི་རྒན་ལགས་རྣམ་པ་ཚོ་ཕེབས་ཤག་ཨ་ནི་ཁོང་ཚོས་བྱེད་དུས་དཔེ་ཧང་སང་ཡ་གི་ཚོར་བ་སྐྱིད་པོ་བྱུང་སོང་ལགས། རྒན་བསམ་གཏན་ལགས། རེད། ད་ལོ་ངོ་60་ད་ད་ལོ་ང་ཚོ་ད་སྲུང་བརྩི་ཞུ་བ་རེད་བ། ད་འདི་ག་ལ་བར་ད་ང་རང་ཚོ་ཕྱོགས་གཅིག་སྟེང་ནས་ད་ཅིག་59་ལོར་ད་ཟློས་གར་ཚུགས་བྱས་ད་ད་ལྟ་བར་དུ་དྲན་གསོ་ཞུ་དགོས་ཡ་ཅིག་བྱས། ལྷག་པར་དུ་འདིའི་ནང་ནས་ད་སྐུ་ལས་སྐྱོན་མཁན་ད་མི་རབས་དམ་པ་མང་པོ་ཡོད་རེད་བ། ད་འདི་གས་ཀྱི་བཀའ་དྲིན་རྗེས་སུ་དྲན་ཡ། ཨ་ནི་ད་ག་ནང་བཞིན་ད་ད་ནས་ལོ་ངོ་60་འདིའི་ནང་ལ་ད་ཅིག་གཙོ་བོ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ད་ཟློས་གར་དུ་ཆེད་འཛུགས་གནང་། ཨ་ནི་འདི་གི་ཐོག་ལ་ད་ལན་གྱི་ཅིག་ཐུགས་རྗེ་ག་ལ་བར་བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་ཕུལ་ཡ་རེད། ཨ་ནི་ད་ག་ནང་བཞིན་གྱི་ད་ཅིག་ད་དེ་ལས་ག་ལ་བར་ད་དངོས་གནས་མ་འོངས་པ་གི་བྱེད་འཆར་གྱི་ཐོག་ལ་ཡིན་པ་ཡིན་ནའི་ད་ལན་ད་ཅིག་སྔོན་མ་ང་ཚོ་ལོ་50་བཏང་བ་རེད། འདི་ངས་ལོ་20་བཏང་མྱོང་ཡོད་རེད། ཨ་ནི་འདི་འདྲ་ཡིན་དུས་ད་ད་ལན་ལོ་60་འདིའི་ནང་ལ་ད་ཅིག་ག་ཚོད་གང་མང་མང་ཞིག་མཉམ་ཞུགས་གནང་ཐུབ་ན་ཡག་པོ་འདུག་བྱས་ཅིག་མགྲོན་བརྡ་ཕུལ་བ་ནང་བཞིན་ད་ཅིག་ག་ལ་བར་ཟློས་གར་ཟུར་པ་ད་འཛོམས་ཡ་མང་ཤོས་རུ་ཅིག་ད་ད་ལན་60་འདིའི་ནང་ལ། ལྷག་པར་དུ་འདིའི་ནང་ཚན་ནས་ཁག་ཅིག་ད་ས་ད་60་རེ་རང་ནས་ད་ཟློས་གར་ནང་ལ་འཛུལ་ཞུགས་བྱེད་མཁན་ད་དེ་འདྲའི་མང་པོ་ཅིག་ཕེབས་ཤག་པ། ད་དེ་འདྲའི་གི་ཐོག་ནས་ད་གཞོན་པ་དང་རྒན་པ་བར་ལ་ག་ལ་བ་ཅིག་ངོ་སྤྲོད་ཡོང་ཡ། ད་ག་ནང་བཞིན་ད་མ་འོངས་པའི་ད་ཟློས་གར་གི་ག་ལ་བ་ད་དཀའ་ངལ་དེ་འདྲ་ཡོད་པ་ཡིན་ན་ད་ལན་གི་ད་ཅིག་བགྲོ་གླེང་ད་ཁ་པ་ལྷུག་པོ་ར་བོ་བྱས་བྱས་དེ་ནང་ལ་བཀའ་མོལ་ཡོང་ཡ། ད་དེ་འདྲའི་ཡིན་དུས་ད་ཕྱོགས་གཅིག་སྟེང་ནས་ད་ཅིག་སྔ་མོ་སྐུ་ལས་སྐྱོན་མཁན་ཚོ་གི་དྲན་གསོ་ཞུ་ཡ་རེད། ད་ག་ནང་བཞིན་ད་ད་ལན་དེ་ཚོ་ད་མང་པོ་ཞིག་བཅར་ཡོད་པ་ཡིན་དུས་དེ་གས་ཀྱི་ཅིག་ཕར་ཚུར་འབྲེལ་བ་ཞུ་ཡ་རེད། དེ་འདྲའི་གི་ཐོག་ནས་བྱས་ཧ་ལས་པའི་གི་སྐལ་པ་བཟང་པོ་བྱུང་སོང་བསམ་གྱི་འདུག་ལགས་སོ། དེ་ནས་ད་རྣམ་པ་གསུམ་ད་ཅིག་བོད་ཀྱི་ཟློས་གར་ཚོགས་པ་ལ་ད་ཅིག་བོད་ཀྱི་ཟློས་གར་ཚོགས་པ་དང་ད་ཅིག་དུས་ཡུན་རིང་པོ་ནས་འདུག་བྱས་འབྲེལ་བ་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ད་ཅིག་སྡོམ་འདྲ་བོ་ཅིག་བརྒྱབ་ཅིག་ཞུས་པ་རེད་བྱས་ན་འདས་པའི་ལོ་ངོ་60་འདི་ནང་ལོགས་ལ་ཡ་ད་ང་ཚོ་བོད་ཀྱི་ཟློས་གར་ཚོགས་པ་ངོས་ནས་ད་ཅིག་བོད་ཀྱི་རིག་གཞུང་དང་སྒྱུ་རྩལ་ཅིག་མི་ཉམས་རྒྱུན་འཛིན་དང་ཅིག་ད་འཛིན་སྐྱོང་སྤེལ་གསུམ་གནང་ཡ་འདི་ཅིག་ག་འདྲ་འདྲ་བོ་ཅིག་བྱུང་ཡོད་པ་ངོས་འཛིན་གནང་གི་ཡོད་ན་རྒན་སྟག་བསམ་ཆེན་པོ་ལགས། ད་དེ་ཡང་ཐོག་མར་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་གིས་ཨ་ནི་བཞུགས་སྒར་མ་སུ་རིར་བཞུགས་པའི་སྐབས་ལ་ང་ཚོ་བཀའ་སློབ་ཅིག་གནང་ཡོད། ལམ་སྟོན་ཅིག་ད་ལམ་སྟོན་དེ་ལ་ག་རེ་གནང་ཡོད་ཟེར་ན། ད་ ང་ཚོ་བོད་དོན་བདེན་པའི་འཐབ་རྩོད་འདི་ཡིག་ཐོག་ཁོ་ན་གི་ལམ་ནས་མ་ཡིན་པ་ཟློས་གར་གྱི་ལམ་ནས་ཨ་ནི་དྲིལ་བསྒྲགས་བྱེད་ཐུབ་པ་ཡིན་ན་ཨ་ནི་དགེ་མཚན་ཤིན་ཏུ་ཆེན་པོ་འདུག་ཨ་ནི་དེ་ཡང་ཁ་ཁུ་སིམ་པོ་དང་གསང་བའི་ཐོག་ནས་ཨ་ནི་བྱེད་དགོས་རེད་ཟེར་བཀའ་དེ་བསྩལ་ཡོད་རེད། ད་ང་ཚོ་གལ་ཆེ་ཤོས་བོད་དོན་འདི་དྲིལ་བསྒྲགས་བྱས་དེ་རེད། ད་ཏིག་ཏིག་འདི་ད་ལྟ་གྲུབ་ལབ་དགོས་རེད་བ། དེང་སྐབས་འོང་འདི་རེད། དེ་སོང་ཙང་དེ་ལ་དེ་བཞིན་གྱི་ད་ང་ཚོ་ཚོགས་མི་ཚོ་གི་སྐུ་ལས་རིམ་བྱོན་བསྐྱོན་ནས་ལོ་60་དེ་ལ་ངས་ཉམས་ཞིབ་བྱེད་དུས་ད་ནི་ད་ག་རེ་ཟེར་བ་ད་འབྲས་བུ་འདི་ད་གཡུར་དུ་ཟ་བ་རེད་ལ། ད་ནི་ང་ཚོ་གི་དཔེ་དེ་ཟློས་གར་ཚོགས་པ་གི་ཞབས་བཅགས་ཕར་ལུང་པ་ཕྱི་རྒྱལ་ཕྱིན་རྒྱུ་དེ་ལ་རྒྱལ་ཁབ་35་ཙམ་ཡོད་རེད་ད་ལ། ད་དེ་ག་ང་ཚོ་ཟློས་གར་ཚོགས་པ་དངོས་ཕྱིན་གྱི་རེད་པ། དེ་མ་ཡིན་པའི་རླུང་འཕྲིན་ད་ཅི་ཅག་མང་པོ་འདུག་ག་ད་དེ་གའི་བརྒྱུད་ནས་ད་འཛམ་བུ་གླིང་ལ་ཧ་ལས་པ་རྒྱ་ཆེན་པོ་ཕྱིན་གྱི་རེད། བོད་ནང་ལ་ཕར་ཤུགས་ཆེན་པོ་ཞེ་པོ་ཅིག་དེ་ཕྱིན་ཡོད་རེད། དྲིལ་བསྒྲགས་དེ་ཕྱིན་ཡོད་རེད། ཨ་ནི་སྡོམ་བརྒྱབ་ཡིན་ན་ད་འབྲས་བུ་དེ་ད་ལྟ་དེ་འདྲ་རེད། ང་ཚོ་ཅིག་གསལ་བརྒྱབ་ཡིན་ན་རྒྱག་ཐུབ་མི་འདུག་པ། དཔེར་ན་ཡུ་རོབ་ཕྱིན་ན་སྤྲེལ་པ་ལབ་ཡིན་ན་ལམ་སང་ཧ་གོ་གི་རེད་ད་མི་ཕར་ཚོ་གི། འོ་སྤྲེལ་པ་གི་དེང་སྐབས་ཀྱི་ད་ང་ཚོ་ཟློས་གར་གྱི་དེ་འབྲས་བུ་དེ་རྒྱ་ཆེན་པོ་ཤུགས་ཆེན་པོ་འོ་དེ་འདྲ་ཞིག་སྡོམ་འདུག་ན་དེ་འདྲ་ཞིག་ཆགས་ཀྱི་འདུག་ཞུ་ཡ་ཡིན། ལགས་སོ། རྒན་བསྟན་ཆོས་ལགས་འདི་ཐོག་ལ་ག་རེ་གསུང་ཡ། ད་ལོ་60་གི་ནང་ལོགས་ལ་འབྲས་བུ་དེ་ད་ང་རང་རང་གི་བསམ་ཚུལ་ཡིན། ང་རང་གི་ཧང་སང་ཡས་ཀྱི་རྒྱ་ཆེན་པོ་ཞིག་ད་ད་ལྟ་འབྲས་བུ་སྨིན་འདུག་བསམ་གྱི་འདུག་སྤྱིར་བཏང་ང་ཚོའི་གི་ཟློས་གར་ལ་ཡིན་ན་ཟློས་གར་དགེ་རྒན་འོས་སྦྱོང་དེ་འདྲའི་ད་ད་ལྟ་སྔོན་མ་དང་པོ་ནས་བྱས་ནས་ཕལ་ཆེར་ང་རང་གི་ནོར་མེད་ན་ད་དགེ་རྒན་འོས་སྦྱོང་རིམ་པ་རིམ་པ་རིམ་པ་བྱས་ནས་ད་ལྟ་བདུན་པ་དེ་བར་དུ་ཕལ་ཆེར་དགེ་རྒན་འོས་སྦྱོང་གནང་ཡོད་རེད། ད་དགེ་རྒན་འོས་སྦྱོང་གནང་མཁན་གྱི་ནང་ལོགས་ལ་འགའ་ཤས་ལ་སྤུ་གུ་20་བྱས། འགའ་ཤས་ལ་21། ཨ་ནི་འགའ་ཤས་ལ་ང་རང་ཚོའི་སྐབས་ལ་ང་རང་ལོ་རིམ་ད་བཞི་པ་དེ་ཡིན། དགེ་རྒན་འོས་སྦྱོང་གི་དེ་ནང་ལོགས་ལ་ང་ཚོ་དགེ་རྒན་12་བྱས། དེ་འདྲ་བྱས་ནས་ད་རིམ་པ་གཅིག་མ་སོང་ནས་ཀྱི་ད་དགེ་རྒན་དཔེ་མི་སྲིད་པའི་ཕོན་ཆེན་པོ་ཞིག་ད་ལྟ་ཟློས་གར་གྱི་ད་དགེ་རྒན་གྱི་འོས་སྦྱོང་གནང་བྱས་ནས་ནི་ཕྱོགས་མཐའ་ཁག་གི་སློབ་གྲྭ་ཚང་མ་ལ་དགེ་རྒན་བཏང་བྱས་ནས་ནི་སློབ་ཕྲུག་ཚང་མ་ལ་རིག་གཞུང་གི་སྒང་ལ་ཤེས་ཐུབ་ཡ་གི་ཨ་ནི་དེ་འདྲའི་མང་པོ་ཞིག་ད་ཆ་རྐྱེན་བསྐྲུན་ཡོད་རེད། ཨ་ནི་ད་ཟློས་གར་ཁོ་རང་ཡིན་ནའི་གི་ལོ་ནས་ལོ་ཚོགས་མི་གསར་པ་ཡར་བཙུགས་བྱས་ནས་ནི་རྙིང་པ་དེ་ཚོ་ཕར་ཕེབས་ཀྱི་ཕེབས་ཀྱི་བྱས། ཨ་ནི་ཁོང་ཚོས་ཀྱི་ཡུལ་གྲུ་ཁག་གང་ཚང་ཕྱི་རྒྱལ་ཡུལ་གྲུ་ཁག་གང་ཚང་ལ་ནི་རིག་གཞུང་དེ་ག་ཚོད་གལ་ཆེན་པོ་ཡིན་མིན་ག་ཚོད་ཅིག་གི་ག་ལབ་ད་ཁྱབ་བསྒྲགས་བྱེད་ཡ་དང་ངོ་སྤྲོད་གནང་ཡ་དང་དེ་འདྲ་གི་སྒང་ལ་ཧང་སང་ཡ་གི་ད་ཅིག་གི་མང་པོ་གནང་ཡོང་དུས་ང་རང་གི་དཔེ་ད་ཟློས་གར་འདི་གལ་ཆེན་པོ་རེད་ཤག་ཨ། ད་ཧང་སང་ཡ་གི་མི་དེ་འདྲས་ལ་རིག་གཞུང་གི་སྐོར་ལ་དེ་འདྲས་ཅིག་གི་ཁྱབ་བསྒྲགས་གནང་བ་དེ་ཅིག་ཧང་སང་ཡ་གི་ད་ལྟ་བར་དུ་ལོ་60་བར་དུ་དཔེ་མི་སྲིད་པའི་ཡག་པོ་ཞིག་ད་མཐོང་གི་འདུག་ཨ། ད་ག་རང་ཡིན། རྒན་བསམ་གཏན་ལགས་འདི་ཐོག་ལ་ཡ། ད་དེ་སྐབས་སུ་ད་ལོ་ངོ་60་ནང་ད་སྡོམ་རེ་ཞིག་བརྒྱབ་ཡིན་ན་ད་བསྡུས་བསྡུས་རེ་ཞིག་བརྒྱབ་ཡིན་ན་ད་ཅིག་ཐོག་མ་ད་59་ལོར་ཆེད་འཛུགས་གནང་། སྐབས་དེའི་དུས་ཀྱི་ད་དགོངས་བཞེད་ནང་ལོགས་ལ་ད་ཅིག་ག་ལོར་བོད་ཀྱི་ད་ག་ལོར་གཏམ་བརྗོད་ཟློས་གར་ཅིག་གསར་འཛུགས་ཐུབ་པ་ཡིན་ན་ཅིག་བོད་དོན་དྲིལ་བསྒྲགས་ཀྱི་ཆེད་ལ་ནི་ཡག་པོ་ཡོང་གི་རེད་ཟེར་བྱས། དེ་འདྲའི་གི་དགོངས་པ་བཞེས་པ་ནང་བཞིན་གྱི་ད་ཅིག་ཟློས་གར་ཚོགས་པ་ཀ་ལོན་སྦུག་ལ་འདུག་ཆེད་འཛུགས་གནང་། དེ་ནས་རྡ་རམ་ས་ལ་ཚུར་སྤོས། དེ་ནས་ད་དེ་གི་བརྒྱུད་རིམ་གྱི་ནང་ལོགས་ལ་ད་རྨང་གཞི་དེ་ག་ལོར་ང་རང་ཚོ་རིག་གཞུང་འདི་སྲུང་སྐྱོབ་བྱེད་ཀྱི་ལས་འགན་ཅིག་ཆགས་ཡོད་རེད་ལ། དེ་ག་ལ་ཅིག་ད་འཛམ་གླིང་ལ་ད་ཅིག་དྲིལ་བསྒྲགས་བྱས་དེ་རུ་བོད་དོན་དྲིལ་བསྒྲགས་བྱས་དེ་དུས་ད་དཔེར་ན་ཆ་བཞག་ན་ད་གི་ད་བསམ་གྱི་མང་པོ་ལ་གསུངས་པ་ད་ག་རང་རེད། ད་ཅིག་ད་ལྟ་བར་དུ་རྒྱལ་ཁབ་35་ནང་ལ་ད་ཅིག་རྒྱལ་ཁབ་ད་35་ད་གྲངས་ཀ་ནང་བཞིན་ན་35་འདྲ་པོ་བྱས་བྱས་རྒྱལ་ཁབ་ཁ་ཤས་ནང་ལ་ད་ཡང་སེ་ཡང་སེ་རེད་བྱ་ཡ་གོ་སྐབས་བྱུང་། ད་ག་ནང་བཞིན་གྱི་ད་འཛམ་གླིང་གི་སྡིངས་ཆའི་ནང་ལོགས་ལ་ཅིག་བོད་དོན་གྱི་དྲིལ་བསྒྲགས་ཤུགས་ཆེན་པོ་ཡོང་ཡ། ལྷག་པར་དུ་ད་ཅིག་བོད་དོན་གྱི་ག་ལབ་དགོས་རེད། ད་ཅིག་ག་ལབ་དགོས་རེད། ཅིག་འཁྲབ་སྟོན་གྱི་བརྒྱུད་ནས་ད་ཅིག་བོད་དོན་གྱི་གནས་སྟངས་ཡང་ཞོར་ལ་འགྲེལ་བཤད་བརྒྱབ་པས། དེ་འདྲའི་གི་ཐོག་ནས་ད་ག་ལབ་དགོས་རེད། ཕྱི་རྒྱལ་གྱི་ད་ཡུལ་གྲུ་མང་པོ་ཅིག་ནང་ལ་ད་ཕྱི་རྒྱལ་གྱི་མི་མང་རང་ལ་ཅིག་བོད་པའི་གི་གོ་རྟོགས་དེ་ད་དེབ་ཐོག་ནས་གཅིག་པུ་མ་གཏོགས་སྐབས་དེ་དུས་ད་ཅིག་ལྟད་མོ་དངོས་སུ་མཐོང་གི་མེད་པ་སོང་ཙང་། ཨ་ནི་དཔེར་ན་ཆ་བཞག་ན་ད་ཅིག་70་དོན་གྲངས་ནས་བྱས་ད་ཕྱི་ལོ་1993་བར་དུ་ལབ་དགོས་རེད། དེ་དུས་ཕྱི་རྒྱལ་ལ་བོད་པ་ཧ་ལས་པའི་ཉུང་ཉུང་རེད་བ། ལགས་རེད། ཡིན་པས་ནས་ད་དེ་ནས་དཔེར་ན་ཆ་བཞག་ན་དེ་ནས་བཀའ་ཤག་རྣམ་པ་ལྷན་རྒྱས་ཁ་ཤས་ཅིག་ཕེབས་ཐུབ་ཀྱི་རེད། སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་དགོས་པ་མ་གཏོགས་ད་དེའི་རྗེས་ལ་མང་ཤོས་ད་ཅིག་ཕྱི་རྒྱལ་ལ་ཅིག་ག་ལབ་དགོས་རེད། ཅིག་བོད་དོན་གྱི་ཐོག་ལ་དྲིལ་བསྒྲགས་བྱེད་མཁན་དེ་ཟློས་གར་ཆགས་བསྡད་ཡོད་རེད། དེ་འདྲའི་གི་གནད་འགག་ཅིག་འདུག་ཨ་ནི་ད་ལྷག་པར་དུ་འདི་ནང་ཚན་ནས་ད་ཅིག་ཡང་ཅིག་སྲུང་སྐྱོབ་ཀྱི་ཐོག་ལ་ཞུས་པ་ཡིན་ན། ག་ལབ་ད་སྔ་མོ་ང་ཚོ་བོད་ལ་ཡིན་པས་ན་ཅིག་ག་ལབ་འཁྲབ་སྟོན་གྱི་རིག་གཞུང་འདི་ག་ལབ་འདི་ག་ཟིག་གི་ཅིག་ཉར་ཚགས་དང་ཅིག་སྲུང་སྐྱོབ་བྱེད་དགོས་གལ་ཆེན་པོ་ཡོད་མ་རེད་པ། ག་ཅིག་ཁོ་ཅིག་ང་རང་ཚོ་ཉིན་རེ་ཉིན་རེ་གི་བྱེད་སྒོ་དང་ཉིན་རེ་ཉིན་རེ་གི་འདི་ནང་ལ་ཡོད་པ་ཡིན་དུས་ཁོ་སྲུང་སྐྱོབ་དམིགས་བསལ་རང་ད་བྱེད་དགོས། ད་དཔེར་ན་ཆ་བཞག་ན་ལྷ་མོའི་ཟློས་གར་བཟོ་འདྲ་ནི་ད་དམིགས་བསལ་གྱི་ད་ཅིག་59་གོང་ལ་བོད་ཀྱི་ནོར་བུ་གླིང་ག་སྡིངས་ཆ་ཟེར་བྱས་ཁོ་འཁྲབ་ཡ་ཡོད་རེད་མ་གཏོགས་སྤྱིར་བཏང་གི་ཡུལ་ལུང་ཁག་གི་གཞས་དེ་གི་ཅིག་མིའི་འཚོ་བ་དང་འབྲེལ་བསྡད་ཡོད་རེད་པ། ད་ང་ཚོ་ཅིག་དུས་ངལ་དེ་འདྲ་ཅིག་བྱུང་བྱས་རྒྱ་གར་བཙན་བྱོལ་ཡོང་གི་ཨ་ནི་དེ་གའི་གི་ཡང་ཅིག་ཡུལ་ལུང་ཁག་གི་གཞས་སྣ་དེ་གའི་ཉར་ཚགས་བྱེད་དགོས་ཡ། དེ་གའི་ཉར་ཚགས་བྱེད་དུས་ག་ལ་ད་མང་ཆེ་ཅིག་ག་ལ་ང་ཚོ་གི་ད་བོད་པའི་གི་གནས་སྟངས་དེ་སྔ་མོ་50་གོང་ལ་ད་དྲང་པོ་ཞུས་པས་ན་མང་ཆེ་ཅིག་ག་ལ་ད་ཅིག་ཤེས་ཡོན་གི་ད་ཆུ་ཚད་དཔེ་དམའ་བོ་རེད་བ། བྱས་ཙང་ལྷག་པར་དུ་བོད་ཡིག་གི་དེ་ནི་དམའ་བོ་ཡིན་དུས་ཅིག་ངག་ཐོག་རང་ནས་མར་སློབ་ཁྲིད་བྱས་མ་གཏོགས་ཁོ་ཤོག་གུ་སྒང་ལ་ཡོད་མ་རེད། ད་དེང་སང་ཕྱིས་སུ་བྱས་ན་ང་ཚོའི་ཡིག་ཐོག་ནང་མར་ཕབ་ཡ་དེ་ཅིག་སློབ་ཁྲིད་བྱེད་དུས་ལྷག་པར་དུ་དེའི་ནང་ཚན་ད་དེང་སང་འཕྲུལ་ཆས་ཀྱི་དུས་ཚོད་ཡིན་པའི་དུས་དེ་གའི་ཉར་ཚགས་བྱས་ཡ། ཉར་ཚགས་བྱས་པ་ཡིན་ན་ཅིག་མ་འོངས་པ་སུས་ལས་ཀ་བྱས་པ་ཡིན་ན་ཁོ་ལྟ་ས་བྱུང་དགོས་རེད་བ། ད་དེ་གའི་གི་ཐོག་ནས་བྱས་ཙང་སྡོམ་བརྒྱབ་པ་ཡིན་ན་ཧ་ལས་པའི་གི་བྱས་རྗེས་ཆེན་པོ། ད་ཅིག་ཨ་ནི་ལྷག་པར་དུ་འདིའི་ནང་ཚན་ནས་ད་ག་ལ་བར་ཅིག་ཟློས་གར་འདི་ད་ག་གར་ཆགས་དགོས་ཟེར་ན། ད་ཅིག་བཙན་བྱོལ་ད་ང་ཚོ་བོད་བཙན་བྱོལ་ཟློས་གར་ཚོགས་པ་འདྲ་པོ་ཆ་བཞག་ན་ད་བཙན་བྱོལ་གཞུང་གི་ངོ་ཚབ་མཚོན་བྱས་ད་ཅིག་ཡུལ་ལུང་ཁག་ལ་ཅིག་ག་ལ་བར་ཅིག་སྡིངས་ཆའི་ས་མཐོ་པོའི་ཁག་ལ་ཅིག་རྒྱལ་ཁབ་གཞན་པ་གི་འཁྲབ་སྟོན་པ་མཉམ་དུ་བྱས་བྱས་ནས་སོ་སོ་བོད་པའི་གི་གནས་ལུགས་དེ་གི་འགྲེལ་བཤད་རྒྱབ་ཐུབ་དགོས་རེད་བ། འདི་གས་རེད། ད་འདི་གས་ཕྱོགས་ཡོངས་ནས་གི་བཤད་ན་ད་ཅིག་ད་ལྟ་སློབ་གྲྭ་ཁག་ཆ་བཞག་ན་ད་གིན་གོང་དུ་ཁོ་རང་གསུངས་པ་ནང་བཞིན་རེད། སློབ་གྲྭ་ཁག་ཆ་ཚང་ལ་ད་ཟློས་གར་དགེ་རྒན་བཏང་ཡ་བྱུང་ཡོད། ད་ལྷག་པར་དུ་ཕྱིས་སུ་ད་དེང་སང་འདྲ་པོ་ཆ་བཞག་ན་ད་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ནང་བོད་པའི་གཞོན་སྐྱེས་དཔེ་མང་པོ་རེད་བ། ད་འདི་གས་ད་ཕ་གིར་སླེབས་དུས་ག་ལ་ཅིག་ཕྱོགས་གཅིག་ཐད་ནས་སྐད་ཡིག་སྲུང་སྐྱོབ་བྱེད་དགོས་རེད། ཕྱོགས་གཅིག་ཐད་ནས་ཅིག་སོ་སོ་རིག་གཞུང་འདི་ཉར་ཚགས་བྱེད་དགོས་དུས་ཅིག་ས་གནས་མང་པོ་ཞིག་ཅིག་ལ་ད་ཅིག་ཟློས་གར་གྱི་བརྒྱུད་ནས་ཅིག་ཡང་བོད་ཡིག་ལ་དོ་སྣང་སྤྲད་ཐུབ་ཡ། ད་ག་ནང་བཞིན་དུ་ཅིག་ག་རེ་དུས་དྲན་སྲུང་བརྩི་ཞུས་པ་ཡིན་ནའི་ཁོ་ཚ་ཚ་འུར་འུར་བྱེད་ཐུབ་ཡ། ད་འདི་གས་ཚང་མ་ད་ཟློས་གར་དེ་ལོ་60་འདིའི་ནང་གི་ད་བྱས་རྗེས་ཁོངས་སུ་བརྩི་དགོས་རེད་བ། ལགས། ལགས་སོ། དེ་ནས་ད་ད་ལྟ་རྣམ་པ་གསུམ་ཀ་ཡ་དྲི་བ་གཅིག་མཚུངས་ཆགས་འདུག་ད་ད་ལྟ་བར་དུ་ད་ལོ་ངོ་60་འདིའི་ནང་ལོགས་ལ་ཡ་ད་ད་ལྟ་ཚོད་དཔག་འདྲ་བོ་བྱས་པ་རེད་ན་བོད་ཀྱི་ཟློས་གར་ཚོགས་པ་ནས་ད་ཅིག་སྒྱུ་རྩལ་པ་ད་ཅིག་གསོ་སྐྱོང་བྱས་པ་ད་ཐོན་བསྡད་པ་ད་500་ཙམ་འདུག་ཅེས་གསུངས་བསྡད་ཀྱི་འདུག་ད་འདི་ཚོ་ནང་ལོགས་ནས་ད་མང་པོ་ཅིག་ད་ཅིག་རྒྱ་བལ་འབྲུག་གསུམ་ཕུད་པའི་ད་ཕྱི་རྒྱལ་ཡུལ་གྲུ་ཁག་འདི་ཚོ་ནང་ལོགས་ལ་ཡ་གྲམ་བསྡད་ཡོད་རེད་བ། ད་ཁོང་ཚོ་ཆ་མཚོན་པ་རེད་ཅེ་ན་ད་ཅིག་ཟློས་གར་རང་ནས་འདུག་བྱས་ཅིག་གི་གསོ་སྐྱོང་གནང་རྒྱུ་རེད། ཨ་ནི་སྒྱུ་རྩལ་གྱི་ཐོག་ལ་ཡ་སྦྱོང་བརྡར་འདུག་བྱས་སྤྲད་བྱས་འདུག་བྱས་ཐོན་ཡོང་དུས་ད་ཁོ་རང་ཚོ་ད་ཕྱི་རྒྱལ་ལ་ཡ་འདུག་བྱས་བཞུགས་པའི་སྐབས་སུ་ལ་ཡ་ད་རྒྱལ་སྤྱིའི་སྡིངས་ཆའི་སྟེང་ལ་ཡ་ད་ང་རང་ཚོའི་བོད་ཀྱི་ད་རིག་གཞུང་དང་སྒྱུ་རྩལ་ཅིག་ངོ་སྤྲོད་གནང་ཐུབ་ཡ་འདི་ཅིག་གལ་ཆེན་པོ་ག་འདྲ་འདྲ་བོ་ཅིག་གཟིགས་ཀྱི་འདུག་རྒན་སྟག་ཚང་སྦྱིན་པ་ལགས། འདི་གལ་ཆེན་པོ་ཞེ་དྲག་རེད་ལ། རྒྱལ་སྤྱིའི་དེའི་སྒང་ལ། ད་ཡང་དེ་ལ་ཁ་ཆ་ང་ཚོ་རྒྱལ་སྤྱིའི་སྒང་ལ་སྡིངས་ཆའི་སྒང་ལ་འགྲོ་ཡག་རྒྱུ་ཆ་ཡོད་རེད། ཡོད་ད་ཡོད་ད་ཧ་གོ་མ་གོ་རེད་བ་ལ། ཁ་ཅིག་ཧ་གོ་མ་གོ་ན་ཨ་ནི་ཁོ་ལས་དེ་ག་རེད་བ། ང་ཚོ་ལ་ཡོད་རྒྱུ་ཆ་ཆ་ཚང་དེ་ལྷག་པ་མ་གཏོགས་སྐྱོ་ཡོད་མ་རེད། དཔེར་ན་ང་སྐྱེ་ས་འདི་རེད་བ། རྒྱང་རྩེ། ང་ཚོ་རྒྱང་རྩེ་ལུང་པའི་ཞིང་ལས་བྱེད་དུས་དང་ཕོ་ལས་མོ་ལས་ཀྱི་གདངས་དེ་འདྲ་ཡོད་ད། ཞིང་ལས་བྱེད་དུས་ཧང་སང་ཡ་དེ་འདྲ། ད་ང་ཚོ་དབྱིན་ཇི་ལུང་པ་ཕ་ནས་མར་འཁྲབ་འགྲོ་དུས་ད་འདི་BBC་རང་གིས་ང་ཚོ་སྐད་བཏང་། ད་ཁྱོད་ཚོས་ཧ་ལས་པ་གི་ད་དམིགས་བསལ་ཅིག་འདུག་ང་ཚོ་སྒྲ་འཇུག་བྱས་ཚར་བ་རེད། དེ་དང་དེ་བཞིན་རེད། ང་ཚོ་གི་ལྷ་མོའི་ནང་ད་དེ་ཚོའི་ནང་ལ་ཡོད་རེད། ཁྱད་དུ་འཕགས་པ་དེ་འདྲ་མང་པོ། ད་དེ་ཧ་གོ་མ་གོ་རེད་བ་ལ། ཧ་གོ་ན་ནི་གོ་དོ་སྣང་སྤྲད་གི་རེད། ཡར་ལབ་གི་རེད། ཧ་མ་གོ་ན་ནི་ད་ག་རང་རེད་བ། ཨ་ནི་ང་ཚོའི་ལྷ་མོའི་རྦད་དེ་གླུ་ལ་ཤོར་ན་རྦད་དེ་ལུག་རྫི་གི་གླུ་སྒྲོག་པའི་གླུ་སྙན་པོ་ཞེ་པོ་དེ་འདྲ་ཡོད་རེད། ཨ་ནི་བེས་ཟེར་མཁན་དེ་འདྲ་ཡོད་རེད། ཨ་ནི་ཇག་རྒྱང་ཟེར་མཁན་དེ་འདྲ་ཡོད། ད་དཔེ་མང་ཐག་ཆོད་ཡོད་རེད། ཡིན་ནའི་ད་ཁོ་དོ་སྣང་སྤྲད་མཁན་ད་ཅིག་གོ་ར་གོ་ར་ཡང་ཡིན། ལག་པ་གཅིག་གིས་གོ་ཁྲག་ཐིག་གི་མ་རེད། འོ་ད་དེ་འདྲ་བྱུང་མ་བྱུང་མ་གཏོགས་འཛམ་གླིང་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ལབ་དཀའ་ངལ་ཡོད་མ་རེད། ང་ཚོ་རྒྱུ་ཆ་དེ་ཚོ་ཡོད་རེད། དེ་བ་ལ་ལགས་འོང་དེ་ཞུ་ཡ་བྱུང་སོང་། ཀུན་སྐྱིད་ལགས་འདི་ཐོག་ལ་དགོངས་ཚུལ་ག་རེ་ཡོད་ན། ད་སྤྱིར་བཏང་རྒྱལ་སྤྱིའི་སྡིངས་ཆ་གི་སྒང་ལ་འགྲོ་དགོས་ཡ་དེ་ཨ་ནི་དཔེ་མི་སྲིད་ད་གལ་ཆེན་པོ་འདྲ་བོ་ཞིག་མཐོང་གི་འདུག་ང་རང་ངོས་ནས། ཡིན་ནའི་ཨ་ད་ཕྱི་རྒྱལ་ལ་ད་ལྟ་ཕེབས་མཁན་གྱི་བྲོ་བ་རྒན་པ་ཚོ་གི་ད་ལྟ་ཅིག་གི་རེ་ཟུང་རེ་ཟུང་མ་གཞི་ད་ང་རང་གི་དེ་འདྲའི་རྒྱལ་སྤྱིའི་སྡིངས་ཆ་སྒང་ལ་དེ་འདྲའི་ཁ་ལོར་ད་ཅིག་གི་འགྲོ་གི་ཡོད་བ་ད་ལ་ཐོན་ཐུབ་མཁན་དེ་འདྲའི་དཀོན་པོ་འདྲ་བོ་ཞིག་མཐོང་གི་འདུག་ད་དམིགས་བསལ་གྱི་ད་ད་ལྟ་ང་ཚོའི་རྒྱ་གར་ནང་ལོགས་ལ་ད་ཞེ་དྲག་མཐོང་མི་ཅིག་གོ་མ་སོང་སྟེ། ད་ཕྱི་རྒྱལ་ཡུལ་གྲུ་ཁག་དེ་བ་ལ་རྒྱལ་སྤྱིའི་སྡིངས་ཆ་སྒང་ལ་འགྲོ་མཁན་དེ་ཚོ་སྤྱིར་བཏང་ད་མུ་མཐུད་ནས་ད་དུང་འགྲོ་བྱས་ནས་ད་དུང་རིག་གཞུང་དེ་ག་ཚོད་གལ་ཆེན་པོ་ཡིན་མིན་གྱི་སྐོར་ལ་ཨ་ནི་ད་ཕྱི་རྒྱལ་གྱི་ད་ལྟ་འགྲོ་བཞིན་པའི་གི་མི་དེ་ཚོ་གི་ད་དུང་རིག་བྱེད་རྐང་འཛིན་བྱེད་བྱས་ནས་ད་དུང་འདི་གི་སྒང་ལ་ང་ཚོའི་རིག་གཞུང་དེ་སྒང་ལ་དཔེ་གོང་ནས་གོང་དུ་འགྲོ་ཐུབ་པ་ཡིན་ན་ཨ་ནི་དེ་ལས་ཡག་ག་ཡོང་ས་རེད། ད་དེ་བསམ་ཚུལ་རང་ཡིན་ང་རང་གི། ལགས་སོ། རྒན་བསམ་གཏན་ལགས་དེ་ཐོག་ལ་དགོངས་ཚུལ་ག་རེ་ཡོད། ད་འཛམ་གླིང་སྡིངས་ཆའི་ད་ལྟ་ཅིག་མཉམ་པའི་གི་ད་གོམ་པ་སྤོས་དགོས་ཡ་ཅིག་ཡོད་རེད། དེ་ཧ་ལས་པའི་གལ་ཆེན་པོ་རེད། གལ་ཆེན་པོ་རེད། ཏན་ཏན་རེད། ཡིན་པ་ཡིན་ནའི་ད་བོད་གཞུང་ཟློས་གར་ཚོགས་པ་འདྲ་པོ་ཆ་བཞག་ན་ཁོ་ཚོགས་པ་གི་མིང་ཅིག་ཁ་ནས་ཁོ་ལས་ཀ་བྱེད་ཀྱི་ཡོད་པ་ཡིན་དུས་ཏན་ཏན་འཛམ་གླིང་གི་སྡིངས་ཆ་མང་པོ་ཞེ་པོ་ཅིག་རག་ཡོད་རེད། ད་དཔེར་ན་ཆ་བཞག་ན་ང་ཚོ་དེ་ད་སྲིད་འཛིན་མཇལ་ཡ་རེད། ད་ག་ནང་བཞིན་དེ་འདྲ་དེ་པོབ་ཇོན་མཇལ་ཡ་རེད། དེ་འདྲ་གི་ད་ཅིག་ས་གནས་སོ་སོ་ལ་ག་ཝར་ནར་མཇལ་ཡ་རེད། ད་དེ་འདྲ་ཟློས་གར་ཕ་གིར་ག་དུས་ཕྱིན་པ་ཡིན་ནའི་རེད་བ། ད་ཅིག་འདི་གའི་གི་ཐོག་ནས་བརྒྱུད་ལམ་འདི་གའི་གི་ཐོག་ནས་ཨ་ནི་ད་ལྷག་པར་དུ་གཞས་བཏང་མཁན་སྐད་གྲགས་ཆེན་པོ་ཞེ་པོ་དེ་འདྲ་མཉམ་དུ་ད་ཧ་ལམ་སོང་མི་སྒེར་པ་དེ་འདྲ་ད་གོ་སྐབས་རག་མ་སྲིད་པ་རེད། དེ་འདྲ་ད་ཟློས་གར་རག་མྱོང་ཡོད་རེད། དེ་འདྲའི་གི་ཐོག་ནས་སྡིངས་ཆའི་སྒང་ལ་འཁྲབ་སྟོན་བྱས། ད་ཡིན་པ་ཡིན་ནའི་ད་ལྟ་གནད་འགག་གཅིག་ཅིག་ཡོད་རེད་བ། ད་ང་རང་ཚོ་ དྲང་པོ་ཞུས་མི་འདུག་བ། ང་རང་ད་ཡོད་ཀྱི་ད་ལྟ་ཟློས་གར་གྱི་འདིའི་བརྒྱུད་རིམ་འདིའི་ནང་ལོགས་ལ་ད་ང་ཚོ་དཀའ་ངལ་ཆེ་ཤོས་དེ་སློབ་སྦྱོང་འདང་གི་ཡོད་མ་རེད་ད། དཔེར་ན་ཆ་བཞག་ན་ཕྱི་རྒྱལ་གྱི་ཞིབ་འཇུག་བྱེད་མཁན་དེ་འདྲ་ཡོད་རེད་ད། དཔེར་ན་ཆ་བཞག་ན་ད་ཉེ་ཆར་དེ་བགྲོ་གླེང་ཚོགས་གནང་གི་འདུག་ཁོ་རང་ཚོ། བགྲོ་གླེང་ཚོགས་གནང་གི་མང་ཆེ་ཁོ་རང་ཚོ་ལ་གོ་སྐབས་ག་རེ་བྱུང་། ཕྱི་རྒྱལ་གྱི་སློབ་སྦྱོང་བྱོས་རོགས། ཁོ་ཚོ་སློབ་སྦྱོང་རྨང་གཞི་དེ་ཡག་པོ་ཡོད་རེད། དེའི་ནང་ཚན་ནས་ཁོ་ཚོ་གི་ཀོན་ཊེན་ཊི་དེ་ཧ་གོ་གི་ཡོད་རེད། གལ་ཆེ་གལ་ཆུང་བྱོས་རོགས། ང་ཚོའི་དེ་ག་རེ་ཟེར་དགོས་རེད། ད་ཅིག་སྤུ་གུ་ལོ་གཞོན་གཞོན་བྱས། ཨ་ནི་ཅིག་ཡང་ཅིག་ཚོགས་པའི་ནང་ལ་རྒྱུན་རིང་པོ་གནས་མ་ཐུབ་པའི་དཀའ་ངལ་ཅིག་བྱས། དེ་འདྲའི་གི་རྐྱེན་པས་ཀྱི་ད་ཅིག་དངོས་གནས་ཁོ་རང་གི་འབུད་རྒྱག་བརྒྱབ་བྱས། ད་ལྟ་ཁོ་རང་གསུངས་པ་ནང་བཞིན་རིགས་གཅིག་རྐང་འཛིན་རང་ཕྱིན་བྱས། ཅིག་རྒྱལ་སྤྱིའི་གི་སྡིངས་ཆ་སྒང་ལ་ཕར་གོམ་པ་བརྒྱབ་བྱས་ཅིག་བཤད་ཐུབ་ཡ་རེད། བཏང་ཐུབ་ཡ་རེད། དེ་འདྲའི་གི་ད་ངོ་བོ་ཁ་ལ་གོམ་པ་བརྒྱབ་པ་དེ་ད་ང་རང་ཚོ་གི་དེ་ནས་ཕྱོགས་གཅིག་ཐད་ནས་གྲོགས་པོ་རྒན་པ་ཆགས་ཚར་བའི་རྗེས་ལ་ད་རིགས་གཅིག་རྐང་འཛིན་བྱེད་མཁན་དང་པོ་ཅིག་བྱུང་ཡོད་མ་རེད། མང་ཆེ་ཅིག་ཕྱི་རྒྱལ་ལ་ཕེབས་མཁན་སུ་ད་ཅིག་ཁྱིམ་ཚང་དཀའ་ངལ་རེད། སུ་སྒེར་དཀའ་ངལ་བྱས་ཕྱི་རྒྱལ་ལ་ཕེབས། ད་ག་ནང་བཞིན་ད་ལྟ་གཞོན་པ་ཡོད་བསྡད་པ་དེ་གས་ལ་ད་ཅིག་སློབ་སྦྱོང་གི་གནས་ཚད་དེ་ཁོ་མ་འདང་བ་ཡིན་དུས། ཨ་ནི་ཁོ་དེ་འདྲའི་ཅིག་གི་ལམ་དང་དེ་འདྲའི་ཅིག་འགྲོ་ས་མ་རྙེད་པའི་བཟོ་འདྲ། ད་ལྟ་སམ་ཇི་མོ་ལོ་གསུངས་པ་ད་ག་རང་རེད། ཅིག་ད་ཅིག་གོ་སྐབས་མ་རྙེད་པའི་བཟོ་འདྲ་ཅིག་སོ་སོ་མགོ་མ་ཚོས་པའི་བཟོ་འདྲ་ཅིག་གི་གང་གནས་དེ། དཔེར་ན་ཆ་བཞག་པ་ཡིན་ན། དཔེར་ན་ཆ་བཞག་པ་ན་ད་ང་ཚོ་འགྲོ་བ་ནས་ཅིག་ག་རེ་ད་ཕྱི་རྒྱལ་གྱི་ཡུ་ནི་ཝར་སི་ཊི་དེ་ནས་ཡིག་ཚད་བཏང་ཆོག་གི་རེད་བ། ཡིག་ཚད་བཏང་ཅིག་པྲོ་ཕེ་སར་གྱི་ལའིན་ཁ་ཅིག་བོད་པའི་གི་ཨར་ཁ་སྐད་ཤེས་མཁན་དེ་འདྲ་ས་མིག་ཡོད་རེད་བ། ད་དེ་འདྲའི་ང་ཚོ་ད་ལྟ་ཅིག་གོ་སྐབས་ལེན་མཁན་ཡོད་མ་རེད་ལ། སོ་སོ་གིས་ཐབས་ཤེས་བྱེད་ཀྱི་ཡོད་མ་རེད་བ། ད་ཡིན་ནའི་ད་ཅིག་གཞས་བཏང་ཡ་དང་དེ་གའི་ཐོག་ནས་ཆ་མཚོན་པ་ཡིན་ན་དངོས་གནས་སྡིངས་ཆ་ཆེན་པོ། ད་དཔེར་ན་ཆ་བཞག་ན་ད་ལྟ་ཕྱི་རྒྱལ་ཁག་ལ་ཡོད་བསྡད་པའི་ད་ཇོ་ལགས་བཀྲས་ཆུང་རེད། ད་ལྟ་ཨ་ཇོ་ཌེ་ནི་ཁོང་ཚོ་ད་ས་ཆེན་པོ་སྐོར་ལ་ཞུགས་བཏང་། ཁོང་ཚོ་གིས་ད་ལྕགས་ཟམ་པ་ཕ་གིར་བཙུགས་བྱས། ལྷག་པར་དུ་ད་གཞས་བཏང་མཁན་སྐད་གྲགས་ཆེན་པོ་ཞེ་པོ་དེ་ནི་རྒྱུན་དུ་དཔུང་པ་བརྡར་ཞིག་ད་འགྲོ་ཡོད་རེད་བ། ད་དེ་འདྲའི་གི་ཐོག་ནས་བོད་དོན་དྲིལ་བསྒྲགས་བྱས་དེ་འདྲའི་ད་བྱུང་ཡོད་རེད། ཡིན་པ་ཡིན་ནའི་ད་ཅིག་ཡུ་ནི་ཝར་སི་ཊི་ནང་ལོགས་ལ་བྱས། ཨ་ནི་ལྷག་པར་དུ་ད་ཅིག་ང་ཚོ་ཞན་ཆ་གཅིག་ག་རེ་ཟེར་ལབ་ན། ང་ཚོ་འདབ་གཤོག་གཉིས་ལྡན་དགོས་རེད། ང་ཚོ་ཅིག་ཞིབ་འཇུག་བྱེད་དུས་ག་ལ་བོད་ནང་གི་གནས་ཚུལ་དེ་ཤེས་དགོས་རེད། རྒྱ་གར་ནང་གི་གནས་ཚུལ་དེ་ཤེས་དགོས་རེད། ང་ཚོ་འདྲ་བོ་ཅིག་ཞིབ་འཇུག་བྱས་པ་ཡིན་ན་ད་ང་ཚོ་རྒྱ་གར་ནང་ལ་ག་རེ་ཡོད་བསྡད་པ་དེ་དཔེ་དཀོན་པོ་རེད། ད་ང་ཚོ་དེ་སོར་སི་དེ་ག་ལ་བར་ཅིག་རྒྱུ་ཆ་དེ་མ་སོང་དཀོན་པོ་རེད་བ། ད་དེ་གའི་མང་ཆེ་བོད་ལ་འགྲོ་ཐུབ་མ་རེད་བ། ད་དབྱིན་ཇི་དཔལ་འབྱོར་དཀའ་ངལ་ཡོད་མ་རེད། དེ་འདྲ་རྐྱེན་པས་བོད་ལ་ཕྱིན། བོད་ལ་དྲི་བ་དྲིས་ཏེ་རྒྱ་གར་ལ་ཡོང་། རྒྱ་གར་ལ་དྲི་བ་དྲིས། ཁོ་ཚོ་གི་སྡོམ་འདི་ཁོ་ཚོ་གི་རྒྱབ་པའི་ལས་སླ་ཡོད་རེད། བྱས་ཙང་ད་ལྟ་གི་ད་ཅིག་འཁྲབ་སྟོན་གྱི་རིག་གཞུང་ནང་ལོགས་ལ་ད་སྐད་ཆ་བཤད་མཁན་མང་ཆེ་ཆེ་ཕྱི་རྒྱལ་སླེབས་དགོས་རྒྱུ་མཚན་ད་འདུག་ཆགས་འདུག་ད་ང་ཚོ་ག་ལ་བར་ཞོ་གཅིག་རང་སྐད་ཆ་བཤད་དུས་ཅིག་བདེ་པོ་ཞིག་ཡོད་མ་རེད་བ། བྱས་ཙང་དེ་འདྲའི་རྐྱེན་པས་ད་མ་འོངས་པ་ད་དེ་གས་ག་རེ་ཟེར་རྒྱས་བཏང་དགོས་འདུག་ད་དེ་ང་བསམ་སྟངས་རེད། རྒྱལ་སྤྱིའི་སྡིངས་ཆ་ལ། ལགས་སོ། དེ་ནས་ད་ཁ་སང་ད་ཕྱི་ཚེས་29་ཉིན་མོ་དེ་ལ་ཡ་ད་ཅིག་ལོ་60་འཁོར་བའི་དུས་དྲན་འདི་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་འདུག་བྱས་ཆིབས་བསྒྱུར་གནང་ཡོད་ར། ད་སྐབས་དེ་དུས་བཀའ་སློབ་ཕེབས་ནང་ལོགས་ནས་གཙོ་བོ་གཅིག་དེ་ད་ལྟ་ད་ང་རང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་འདི་ད་ཅིག་གཅེས་འཛིན་གནང་དགོས་ཡ་དང་འབྲེལ་བའི་ཐོག་ནས་ད་ལྟ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་འདི་ཕེབས་གནང་སོང་། ང་ཚོའི་གི་ཨ་ཅེ་ལྷ་མོའི་འཁྲབ་སྟོན་དང་ཅིག་རྣམ་ཐར་བཏང་ཡ་འདི་ང་རང་ཚོ་བོད་མི་མ་གཏོགས་གཞན་པ་སུ་གཅིག་གིས་བྱེད་ཐུབ་ཀྱི་མི་འདུག་ད་འདི་ང་རང་ཚོ་གི་དམིགས་བསལ་གྱི་གནད་འགག་འདྲ་བོ་ཅིག་ཡིན་པ་ད་འདི་ཅིག་བདག་པོ་རྒྱག་དགོས་ཡ་འདི་གལ་ཆེན་པོ་ཡིན་པའི་གི་འདུག་ཞེས་བཀའ་སློབ་ཕེབས་གནང་སོང་། ད་འདི་དང་འབྲེལ་བྱས་ད་རྣམ་པ་གསུམ་ངོས་ནས་ད་ལྟའི་གི་ང་རང་ཚོ་གི་ད་ཆབ་སྲིད་ཀྱི་གནས་སྟངས་ལ་གཞིགས་བྱས་ང་ཚོའི་གི་རིག་གཞུང་དང་སྒྱུ་རྩལ་འདི་ད་ཅིག་མི་ཉམས་རྒྱུན་འཛིན་དང་ཉར་ཚགས་བྱེད་དགོས་ཡ་འདི་ཅིག་གནད་འགག་ཏུ་མ་སོང་ན་གལ་ཆེན་པོ་ག་ཚོད་ཅིག་གཟིགས་ཀྱི་འདུག་ད་སམ་སྦྱིན་པ་ལགས། འདི་རྣམ་ཐར་རེད་པ། རྣམ་ཐར། ད་རྣམ་ཐར་འདི་ང་ག་རེ་ཟེར་བ་ཡིན། ཟློས་གར་སློབ་གྲྭ་དེ་སྦྱངས་མྱོང་། བོད་ལ་གོ་མྱོང་། བྱས་ཙང་དང་པོ་དེ་རྣམ་ཐར་འདི་ད་ཁྱད་ཆོས་ཅིག་ཡོད་རེད་པ། ཁོ་ཅི་ཟེར་ན། ད་རྣམ་ཐར་གྱི་མགྲིན་ཁུག་དེ་གཅིག་བརྒྱབ་ཡོང་དུས་ད་ནི་དབྱིངས་གཅིག་ཚུད་དུས་ད་གཅིག་ཡོད་རེད། མ་འདྲ་ཅིག་དབྱིངས་ཁོ་རང་མགྲིན་ཁུག་ཁོ་རང་ཅིག་ཡོད་རེད་ལ། རྣམ་ཐར་ཅིག་ཡག་པོ་ཅིག་གོ་ཚོད་ན་ཨ་ནི་གཞས་ཁར་མོ་ཁ་རེ་ཉན་ན་བྲོ་བ་ཡོད་མ་རེད། ཨ་ནི་ད་ལྟ་ནོ་ཊི་སི་ལ་འོར་དབྱངས་ཡིག་ཅིག་དེང་དུས་དེ་གི་རྣམ་ཐར་གྱི་མགྲིན་ཁུག་དེ་ཏག་ཏག་དེ་བྲིས་ཐུབ་བསྙབ་གི་ཡོད་མ་རེད་ལ། ང་ཚོ་གི་དམིགས་བསལ་ཡོང་ཡ་འོ་ད་རྟགས་དེ་དེ་རེད། འོ་དེ་རྟགས་དེ་མི་འདུག་ད་ནི་ཁོང་ཚོ་གི་མགྲིན་ཁུག་དེ་ང་ཚོ་གི་རྣམ་ཐར་གྱི་རྩེ་དེ་ན་ད་དེ་ག་ད་མ་ད་ལེགས་མ་རེད་ཡ། ག་ཚོད་པར་ཕྱིན་ད་དེ་ད་ལྟ་དེང་དུས་ཀྱི་དེ་ལ་ཕྱིན་པ་ན་ང་ཚོ་གི་མཉམ་ཆ་དེ་བརླག་འགྲོ་གི་རེད། བྱས་ཙང་འདི་རེད། ད་རྣམ་ཐར་ཁོ་ང་རང་ཚོ་ངེད་ཀྱི་ངོས་ནས་རེད། ད་བརྟག་དཔྱད་བྱེད་དུས་འདི་རེད། དཔེར་ན་ཆ་བཞག་ན་ང་སློབ་ཕྲུག་ཡིན་པའི་སྐབས་ང་ཚོ་གི་སྟོད་གཞས་ཅིག་ད་ལྟ་ས་གཞི་ལགས་སུ་པད་མ་སེང་གེ་དེ་ང་སྦྱངས་མྱོང་། ང་ཚོ་དགོན་པ་དེ་ང་ཚོ་ཕྱིན་པ་རེད། དུས་དུས་ད་ནི་བསྟོད་པ་ཁོ་རང་ཚོ་ཅིག་བཏང་གི་འདུག་ཨ་ཕ་ནས་ཚོ་སྙན་པོ་ཆེ། ད་ང་ཚོའི་སྒྲ་སྙན་དང་བཅུག་ཚར་བ། ཁར་མོ་ཁར་ཕྱིན་མ་བལྟས་ཅིག་ཏག་ཏག་བསྡད་ཀྱི་མི་འདུག་ཟེར་ད་འདི་ཡོད། ད་ང་ཚོ་ཐུན་མོང་མ་ཡིན་པའི་ཁྱད་ཆོས། ཁྱད་ཆོས་ཟེར་ཁྱད་ཆོས་དེ་ག་པར་འདུག་ང་ཚོ་ཉམས་ཞིབ་བྱེད་དུས་ན་ད་དབྱངས་ནང་རེད། ད་དེ་ནང་བཞིན་གྱི་འབྲོག་གླུ་དེ་ཚོ་བཏང་གི་རེད་བ། འབྲོག་གླུ་བཏང་དུས་ད་ཡང་ན་མ་གཅིག་དབྱངས་དེ་འགྲོ་དུས་ད་ནི་དེ་བྱེད་ཐུབ་ཀྱི་ཡོད་མ་རེད། དབྱངས་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། བྱས་ཙང་ང་ཚོ་ཟློས་གར་གྱི་དབྱངས་ཡིག་ལ་དོ་སྣང་ཞེ་དྲག་རང་མ་བྱས་པ་དེ་ཡོད་རེད་བ། ངའི་བསམ་ཚུལ་རེད། ད་ང་ཉམས་ཞིབ་བྱས་ན་ད་གཅིག་ལ་ཕན་ཐོགས་ཡིན་ན་གཅིག་ལ་གནོད་སྐྱེལ་གྱི་འདུག་ལ། དེང་དུས་ཕྱིན་པ་ཡིན་ན་གཞས་གསར་པ་བཟོ་ཡ་ཏག་ཏག་རེད་དེ་རྙིང་པ་དེ་བརླག་ཡག་གི་རྒྱུ་ཆགས་ཀྱི་འདུག་བྱས་ཙང་ཟློས་གར་གྱི་སྔོན་ལ་བྱོན་མཁན་མི་ཡོད་རེད་པ། ང་ཚོ་དབུ་ཁྲིད་རྣམ་པ་ཚོ་གི་དགོངས་པ་ཡག་པོ་བཞེས་ནས་དབྱངས་ཡིག་དེ་ཙམ་རང་དོ་སྣང་གནང་ཡོད་མ་རེད། མ་བྱོན་དེ་འདྲ་མ་རེད། རིག་པ་ཡོད་རེད་ཁོང་ཚོ་ལ། ཡིན་ནའི་དེ་གནད་འགག་དེ་དེ་རེད་བ། ཁོ་ཐུན་མོང་མ་ཡིན་གྱི་ གཟིམ་ས་ཅིག་ཡོད་རེད། ཁོ་ཚོ་འོ་དེ་རེད། གཞན་དག་གཞས་དེང་སྐབས་བཏང་གི་འདུག་ག་བོད་ནང་ལ། གནམ་ཐང་ནས་ཏོག་ཙམ་གོ་ཨ་ནི་དེང་དུས་ཀྱི་ལུང་པ་སོ་སོ་དེ་ནས་གོ་ཨ་ནི་དེང་དུས་ཀྱི་བང་ཆང་པོ་དེ་འདྲ་ཞིབ་པོ་ཅིག་སྐད་ད་རྒྱག་གི་འདུག་ཡིན་ནའི་ཨ་ནི་ཁོ་ང་ཚོའི་དེ་དུས་མ་རེད་པ། ང་ཚོའི་དམིགས་བསལ་དེ་ད་སྐྱབས་མགོན་རིན་པོ་ཆེ་མ་འོངས་རང་མངོན་གསལ་གྱི་ཚུལ་དུ་ང་ཚོ་ལས་འགན་ཅིག་ཡོད་རེད། དེ་ཡང་དམངས་སྙོབ་ན་ང་ཚོ་སྙོབ་ན་འགྲིག་གི་ཡོད་མ་རེད་ད། བྱས་ཙང་སོ་སོ་གི་ཅིག་ཡོད་རེད་པ་དམ་བཅའ་ཅིག་དཔེར་ན་འབྲུ་ཡིན་ན་ཆ་ན་སྲན་མ་ནས་རྐྱང་དེ་ཡོད་རེད་པ། གྲོ། སྲན་མ་ཡིན་ན་ཁོ་བེད་སྤྱོད་ཉུང་ཉུང་རེད་པ། ནས་རྐྱང་ཡིན་ན་རྩམ་པ་བཟོ་ཡ་ཡོད་བཟོ་ཡ་དེ། ཨ་ནི་གྲོ་ཡིན་ན་གྲོ་ཞིབ་དེ། དེ་ནང་ད་ཁོ་གཞས་ཡིན་ན་གཞས་སོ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 ་ཁུངས་སོ་སོ་སོ་ཁུངས་ཡོད་རེད། ད་གཞས་ཡིན་པ་ཚང་མ་གཅིག་པ་མ་རེད་པ། གཞས་ལ་རྣམ་གྲངས་གཞས་མང་པོ་ཞིག་ཡོད་རེད་པ། རྦད་དེ་ཇག་དམ་འདི་ང་ཚོ་ལ་ཡོད་རེད། དེ་ཚོ་ཚང་མ་འཁྲབ་གནང་གི་ཡོད་རེད། རྦད་ཟེར་མཁན་དེ་རྦད་ཟེར་མཁན་དེ་དམག་གླུ་རེད་པ། ང་ཚོ་དམག་གླུ་རྦད། ང་ཚོ་ཁྲི་རལ་འཁྲབ་དུས་ཙམ་ན་ཡོད་རེད་ད། ཅིག་རྦད་དེ་འཁྲབ་བྱེད་དུས་སེམས་ཁོ་རང་རང་ཅིག་ཡང་དྲག་པོ་དེ་སླེབས་ཡོང་གི་འདུག་བ། གོང་དུ་ཞུས་ན་ང་ཚོ་ལུག་རྫས་གླུ་དེ་ཚོ་ནམ་སང་ཅིག་ལུང་པ་ལྗོངས་དེ་ཚོ་ཀླད་པའི་ནང་ལ་སླེབས་ཡོང་དང་། ད་ང་རང་ཡང་ཕ་རུ་ཡོང་རྒྱུ་སོང་ད་རོ། བོད་སྐད་ཆ་ཧ་གོ་རོ་མ་གོ་ན། བྱས་ཙང་ང་ཚོ་དེ་དམིགས་བསལ་གྱི་ད་སོ་སོ་གི་ལུང་པ་གི་བྲོ་དེ་སྟོན་ཐུབ་ཀྱི་ཡོད་ད་ལ། དེ་རེད་ལ། གཙོ་གཅིག་ད་ག་རང་ཡིན། ལགས་སོ། རྒན་བསྟན་འཛིན་ལགས། ད་སྤྱིར་བཏང་ལྷ་གཞུང་འདིའི་སྐོར་ལ་ཨ་ནི་ཁ་སང་བཀའ་སློབ་ཕེབས་ཡོང་དུས་དངོས་གནས་སྔོན་མ་ནས་ཅིག་ལྷ་གཞུང་འདི་སྔོན་མ་དུས་དེ་ལ་ད་ང་ཚོའི་གི་ཅིག་ལོ་གསུམ་དགེ་རྒན་འོས་སྦྱོང་བྱེད་དེ་ཨ་ནི་ལྷ་གཞུང་ད་ང་ཚོ་རྣམ་ཐར་བཏང་ཡ་དེ་འདྲ་བསླབ་ཡོད་རེད། ཡིན་ནའི་གལ་ཆེན་པོ་དེ་འདྲའི་གལ་ཚོར་གི་མེད། ད་ལོ་གཅིག་ཏིས་ཡར་ཡར་འགྲོ་དུས་ལོ་ཆེ་རུ་ཆེ་རུ་འགྲོ་དུས། ཨ་ནི་རང་བཞིན་གྱིས་ནང་མ་སྟོད་གཞས་ལབ་ཡ་དང་ལྷ་གཞུང་ལབ་ཡ་དང་དེ་ཚོ་ལ་དཔེ་དབྱིངས་ཞུགས་ཀྱི་འདུག་ཨ་ནི་སྙན་པོ་ཡིན་པ། ཨ་ནི་སོ་སོ་གི་རིག་གཞུང་དེ་གལ་ཆེན་པོ་ཡིན་པ་གཞི་ནས་ཅིག་ད་སོ་སོ་གི་ཚོར་བ་འདྲ་བོ་ཞིག་སླེབས་ཀྱི་འདུག་ཨ་ནི་ད་ང་ཚོས་གི་ད་སྤྱིར་བཏང་ད་ལྷ་གཞུང་དེ་ད་ང་ཚོས་གི་ཅིག་སྤུ་གུ་ལ་བསླབ་དགོས་ཡ་ཆུང་ཆུང་དེ་ཚོ་ལ་གལ་ཆེན་པོ་རེད་ལབ་ནས་ཉར་ཚགས་བྱེད་དགོས་ཡ་དེ་ད་ང་རང་གི་བསམ་ཚུལ་ལ་ད་ཧང་སང་ཡ་གི་ཅིག་གལ་ཆེན་པོ་ཞིག་མཐོང་གི་འདུག་ཨ་ནི་སྤྱིར་བཏང་ད་ང་རང་གི་ངེད་ཀྱི་ད་ལྟ་རྡ་སྟེང་བོད་ཁྱིམ་ལ་ངེད་ཀྱི་སྤུ་གུ་ཆུང་ཆུང་འཛིན་གྲྭ་ལྔ་པ་ནས་བྱས་དྲུག་པ་བདུན་པ་བརྒྱད་པ་བར་དུ་ཅིག་ལྷ་གཞུང་ཅིག་ངེད་ཀྱི་ད་ལོ་2019གི་སྤྱི་ཟླ་3པ་ནས་བྱས་ནས་ཅིག་འགོ་ཅིག་བཙུགས་ཡིན། ད་འདི་འགོ་བཙུགས་ཡ་དེ་ཁ་སང་ནས་བྱས་ནས་ངས་སྤུ་གུ་དེ་ཚོ་ལ་ཅིག་རྣམ་ཐར་བཏང་ཡོང་དུས། བོད་པའི་སྤུ་གུ་ཡིན་ནའི་གི་ཨ་ལས་དང་པོ་ཅིག་བཏང་དུས་རང་གད་མོ་ཤོར་གི་འདུག་ཁོ་ཚོ་གི་སྐད་དེ་ཐོན་གི་མི་འདུག་ཅིག་རྒན་ལགས་ཀྱིས་ཧ་ཨ་ངེ་ད་ང་ཨ་ངེ་ལ་ཨ་ངེ་ལ་དེ་ཚོ་ཅོག་ཚ་བོ་ཅིག་མཐོང་གི་འདུག་ལབ་ནས་ཁོ་ཚོས་ད་ཚུར་ལབ་གི་འདུག་ཨ་ནི་ཅིག་སོ་སོས་གི་རེད་བ། ད་ཁ་སང་རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་གནང་ཡོང་དུས་རྒྱ་མི་གིས་བཏང་ཐུབ་ཀྱི་ཡོད་མ་རེད། ང་ཚོ་བོད་པ་གིས་མ་གཞི་ཅིག་གི་འདི་རྣམ་ཐར་འདི་ཁྱོན་ནས་ལྕོགས་ཀྱི་ཡོད་མ་རེད་ལབ་ནས་རྒྱལ་བ་རིན་པོ་ཆེ་གིས་འདི་གསུངས་དུས་དངོས་གནས་རེད་ཤག་ང་ཚོ་ཅིག་རྒྱ་མི་གིས་ད་ག་བ་འཇོན་གྱི་རེད། ཨ་ལས་ང་ཚོའི་བོད་པ་སྤུ་གུ་ལ་བསླབ་ནས་གི་དང་པོ་དཔེ་དཀའ་ལས་འདུག་ད་འདི་ལྷ་གཞུང་འདི་ད་དངོས་གནས་ཀྱི་དམིགས་བསལ་གྱི་དཔེ་ཐུན་མོང་མ་ཡིན་པའི་རིག་གཞུང་ཅིག་རེད་ཤག་ད་འདི་ཉར་ཚགས་བྱེད་དགོས་ཡ་འདི་ད་ཧང་སང་ཡ་གི་གལ་ཆེན་པོ་རེད་ཤག་ད་ང་རང་གི་བསམ་ཚུལ་དེ་འོ་འདི་འདྲ་འདྲ་བོ་ཅིག་ཡིན། ལགས། ལགས་སོ། རྒན་བསམ་གཏན་ལགས། རེད། ད་རྣམ་ཐར་བཏང་ཡ་འདི་ག་ལ་བར་ད་ཅིག་བོད་པའི་རང་གི་ཁྱད་ཆོས་ད་འབུར་དུ་ཐོན་པ་ཟེར་བ་ད་དཔེ་དེ་འདི་ཡིན་ཐག་ཆོད་རེད། ད་འདི་ནང་ཚན་ནས་ད་ག་ལ་བར་ཅིག་ཕྱི་རྒྱལ་གྱི་ད་རྣམ་ཐར་སྦྱང་མཁན་མང་པོ་སླེབས་ཡོད། ད་ང་དཔེ་ཆ་བཞག་ང་རང་རང་གིས་ད་ཕྱི་རྒྱལ་མི་དེ་འདྲ་བསླབ་མྱོང་དེ་ཡིན་པ་ཡིན་ནའི་ད་ཅིག་ག་ལ་བར་ཁོང་ཚོ་གི་ག་ལ་བར་དབྱངས་ཀྱི་སྒྲ་གི་འགྲོ་སྟངས་ཅིག་ཡོད་རེད། ང་ཚོ་བོད་པའི་གི་སྒྲ་ད་ཁོང་ཚོ་ལ་སྒྲ་ཁ་ཤས་མི་འདུག་བ། དེ་འདྲ་མེད་དུས་ག་དུས་ནས་ཅིག་གི་ག་ལ་བར་ཏག་ཏག་མ་ཚང་ཡང་བཟོ་འདྲ་ཅིག་ལྷག་པར་དུ་ད་ང་རང་གི་དོ་སྣང་བྱུང་བསྡད་པ་དེ་སྤྱིར་བཏང་གི་བོད་དེ་ས་མཐོ་པོ་བྱས། སྐད་ཁོ་རང་རང་བཞིན་གྱི་ད་ག་ལ་བར་སྐད་མཐོ་པོ་ཡོད་ས་རེད། ངས་ང་རང་གི་འདུག་བསམ་བློ་བཏང་ན་ད་ཅིག་ག་ལ་བར་ང་རང་ཚོ་ས་རྒྱ་རྒྱ་ཆེན་པོ་རེད། ད་ག་ནང་བཞིན་གྱི་ཅིག་མི་ཚོ་ཚང་མ་ད་ཅིག་ངལ་རྩོལ་ད་ག་ལ་བ་ཅིག་ཁོ་ལས་ཀ་ཤུགས་ལས་བྱེད་མཁན་དེ་འདྲ་ཡིན་དུས་ག་དུས་ནས་ཅིག་གཞས་དང་ཞབས་བྲོ་དང་དེ་འདྲ་ལ་བརྟེན་དགོས་ཡ་སོ་སོ་ཐང་མ་ཆད་ཆེད་དུ་དེ་འདྲ་གི་དཔེར་ན་ཆ་བཞག་སེམས་ཅན་འཚོ་མཁན་ཡིན་ན་འདྲ་ཁ་བཏགས་ག་རེ་ཡིན་ན་འདྲ་རིག་གཞུང་མང་པོ་ཞིག་ཅིག་དེ་འདྲ་གི་དམིགས་བསལ་གྱི་ཁྱད་ཆོས་ཤིག་འདུག་བ། སྐད་མཐོ་པོ་བྱས་བྱས། ད་དེ་འདྲའི་སྐད་མཐོ་པོ་བྱས་ཨ་ནི་འདི་ག་ལྷག་པར་དུ་བོད་པའི་རང་གི་ཁྱད་ཆོས་ད་མགྲིན་ཁུག་ཡོད་བསྡད་པ་ད་དཔེར་ན་ཆ་བཞག་ན་ལུང་པ་གཞན་པ་ད་ག་བ་ཚད་པ་ཡིན་ནའི་རོ་ང་ཚོ་བོད་པའི་མགྲིན་ཁུག་ནང་བཞིན་འདྲ་བོ་ཅིག་སླེབས་པ་རོ། དེ་འདྲའི་ཁྱོན་ནས་ཡོད་མ་རེད་ད། ད་ཡིན་ནའི་སྐད་མཐོ་པོ་བཏང་ཡ་དེ་འདྲའི་ད་ཕྱི་རྒྱལ་གྱི་ད་ལྟ་དེ་ལྷ་མོའི་གི་འཁྲབ་གཞུང་དེ་ཚོ་ནང་འདུག་བ། བྱས་ཙང་དེ་འདྲའི་ཡིན་དུས་ད་ཁྱད་ཆོས་དངོས་གནས་དེ་ག་འདྲ་ཟིན་པ་ཧ་གོ་དགོས་ཟེར་ལབ་ན་དཔེར་ན་ཆ་བཞག་ན་ང་རང་ད་ཉམས་མྱོང་དེ་རྒན་བསོད་ནམས་ལགས། ཁོ་རང་ཕྱི་རྒྱལ་སློབ་སྦྱོང་བྱས་ཕྱིན་ད། ད་སྐད་སློབ་སྦྱོང་བྱེད་ག་ཕྱིན་བྱས་ནས་ཁོ་རང་ཕ་གི་སྐད་སློབ་སྦྱོང་བྱེད་ས་ལ་ཉི་མ་གཅིག་ཁོ་རང་རྣམ་ཐར་བཏང་འདུག་རྣམ་ཐར་བཏང་འདུག་དཔེ་ཕ་གི་མི་ཁོ་རང་ཨིན་ཇི་ཧང་སང་བྱས་སྐད་སྦྱང་དགོས་ག་རུ་འདུག་སྐད་མཐོ་ཤོས་དེ་འདི་ན་འདུག་སྟེ། ཁོ་ཚོ་སྦྱང་དགོས་ར་སྐད་ལེ་ཝལ་དེ་ཡར་ཅིག་སྦྱང་དགོས་ར། སྐད་འདི་འདྲའི་གི་ཁྱད་ད་ང་རང་ཚོ་ཅིག་ཁྱད་ཆོས་ཅིག་ར་བཏང་སྟངས་དེ། ད་དེ་འདྲ་ཡིན་དུས་ད་འདི་ང་རང་ཚོ་མ་འོངས་པ་སྲུང་སྐྱོབ་བྱེད་གལ་ཆེན་པོ་ཡིན་དེ་ཡིན། ལྷག་པར་དུ་ད་གཞོན་པ་དེ་གས་ད་གནད་འགག་ཆགས་ཀྱི་ཡོད་ཙང་། དེང་སང་ཕྱིས་སུ་ད་དེ་རྡ་སྟེང་བོད་ཁྱིམ་གྱི་སློབ་གྲྭ་མང་ཆེ་ནང་ལ་ཅིག་ལྷ་མོ་ལ་ཅིག་དོ་སྣང་སྤྲད། ད་ག་གང་ཡིན་ཟེར་ན་ང་རང་ཚོ་གི་ལོ་གཞོན་པ་དེ་གས་ཀྱི་དོ་སྣང་མ་བྱས་པ་མ་རེད། ཆུང་ཆུང་ནས་ཁོང་ཚོ་མཐོང་མྱོང་བར་ཡོད་མ་རེད་བ། མཐོང་མྱོང་མེད་དུས་ཁོ་བྲོ་བ་དང་མ་ས་ཧ་གོ་མ་རེད་བ། ད་ཆུང་ཆུང་རང་ནས་ཅིག་ང་ཚོ་ཁོང་ཚོ་མཐོང་རྒྱ་ཐོས་རྒྱ་བཟོས་ན་ང་ཚོ་སྔ་མོ་བོད་ནང་ཆགས་ཀྱི་རེད་བ། བོད་ལ་ད་ཅིག་ལྷ་མོ་ལྟད་མོ་ལྟ་དུས་མི་ཚང་མ་དགའ་ཞིང་སྤྲོ་ཞིང་། དེ་ལྟེ་བ་བྱས་ན་རྔ་སྐད་ཆེན་པོ་བརྡུངས་ན་མི་སུན་དགོས་རེད་བ། ལྷ་མོས་རྔ་དེ་བརྡུངས་སུན་ཡས་བཞག་ནས་རྐང་པ་ལ་ཟར་པ་བརྒྱབ་བྱས་ད་ལྟད་མོ་ལྟ་ག་འགྲོ་ཡ་གི་གྲལ་ལ་དེ་འདྲ་ཡོང་དགོས་ཟེར་གི་འདུག་བྱས་ཙང་དེ་འདྲའི་གི་ཁྱད་ཆོས་ཡོད་རྒྱུ་ཅིག་རེད་བ། ད་དེ་སྤུ་གུ་དེ་གས་ཀྱི་མཐོང་བ་ཡིན་ན་ཅིག་ཤུ་མ་དུག་ཡར་ལོང་ཡོང་དུས་ཁོ་རང་བཞིན་དོ་སྣང་བྱུང་གི་རེད་བ། ད་ད་ལྟ་ང་ཚོ་ད་ཅིག་59ནས་བྱས་བྱས་ད་ཅིག་ཟློས་གར་གྱི་ད་ཅིག་དགེ་རྒན་མང་པོ་ཞེ་པོ་ཅིག་ལ་ད་ཅིག་ལྷ་མོའི་གི་སྒྱུ་རྩལ་ཁག་ལ་སློབ་སྦྱོང་ཞེ་དྲག་སྤྲད་ཐུབ་ཡོད་མ་རེད། ད་ཕྱིས་སུ་ད་ང་ཚོ་དེ་གས་གལ་ཆེན་པོ་བརྩི་ཡ་རེད། ད་དང་ཞིག་འདི་འདྲ་ཡོང་གི་རེད་བ། ལགས་སོ། ད་འདི་ནས་མཐའ་མ་འདི་ད་རྒན་བསམ་གཏན་ལགས་འབྲེལ་བ་ཆགས་ཀྱི་འདུག་ད་ད་སྐབས་སུ་བབས་པའི་ད་ཟློས་གར་ཚོགས་པ་དང་འདུག་བྱས་ཕྱག་ལས་གནང་གི་ཡོད་དུས། ད་ད་ལོ་ད་ཅིག་ལོ་60གི་དུས་སྟོན་འདི་དང་འབྲེལ་བའི་ཐོག་ནས་ད་ཕྱི་ལོགས་ནས་མང་པོ་ཅིག་ད་སྒྱུ་རྩལ་པ་ཟུར་པ་མང་པོ་ཅིག་ཕེབས་ཡོད་རེད་བ། དཔེར་ན་ཆ་བཞག་ན་ད་ཚོད་དཔག་བྱས་ན་190ཙམ་ཅིག་ཕེབས་ཡོད་རེད། དེ་འདྲས་གསུངས་བསྡད་ཀྱི་འདུག་ད་ད་ལྟའི་གི་ད་ང་རང་ཚོ་བོད་ཀྱི་ཟློས་གར་ཚོགས་པ་གི་ད་སྤྱི་ཡོངས་ཀྱི་གནས་བབ་འདྲ་བོ་ཅིག་གཟིགས་པ་རེད་བྱས་ན་ད་ཅིག་ཟློས་གར་ད་ཅིག་འཁྲབ་སྟོན་པ་ད་རྙིང་པ་ལས་ད་གསར་པ་མང་བ་འདྲ་བོ་ཆགས་བསྡད་ཀྱི་འདུག་སྤྱི་ཡོངས་ཁོ་རང་གི་འདུག་སེ་ལྟ་དུས་ད་འདི་དང་འབྲེལ་བའི་ཐོག་ནས་ཅིག་གི་ཚོགས་མི་ཟུར་པ་ངོས་ནས་ད་ཅིག་སྤྱི་ཡོངས་ཀྱི་གནས་བབ་ཐོག་ལ་ཡ་ཅིག་སེམས་འཚབ་དང་བསམ་ཚུལ་འདི་འདྲས་ག་རེ་འདྲ་བོ་ཅིག་ཡོང་གི་འདུག་ད་ནས་དེ་ལས་ད་རྣམ་པ་ཚོ་ད་ཅིག་གོ་བསྡུར་མང་པོ་བྱུང་ཡོད་རེད་བ། འདི་དང་མཉམ་དུ་ལ་ཡ་ད་ཅིག་རྒན་ལགས་ཀྱི་ཉམས་མྱོང་ཐོག་ནས་བཤད་པ་འདྲ་བྱས་ན་ད་ལྟའི་ད་ཅིག་བོད་ཀྱི་ཟློས་གར་ཚོགས་པ་འདི་ད་མུ་མཐུད་ནས་ད་ཅིག་བོད་ཀྱི་རིག་གཞུང་མི་ཉམས་རྒྱུན་འཛིན་གནས་ཐུབ་པ་ལ་ཡ་དཀའ་ངལ་ཆེ་ཤོས་འདྲ་བོ་ཅིག་རྒན་ལགས་ཀྱིས་ག་རེ་གཟིགས་ཀྱི་འདུག་ད་དཀའ་ངལ་ཆེ་ཤོས་དེ་ད་འདི་རེད། ད་ཅིག་ཟློས་གར་ཚོགས་པ་ནང་ལ་ད་ག་ལ་བར་ཅིག་མི་མ་གནས་ཅིག་ཡོད་རེད་བ། ད་རྒན་པ་མང་པོ་ཞེ་པོ་ཅིག་མར་ཕྱི་རྒྱལ་ལ་ཕེབས། འདི་འོག་གི་ད་འཇུ་ཟིན་མེད་ཁོ་ཅིག་ག་ལ་བར་ཅིག་ མཐུད་རྒྱབ་མཁན་དེ་རེད་བ། མཐུད་ཁ་དེ་མ་སོང་ཏག་ཏག་ཅིག་རྒྱབ་ཐུབ་དགོས་རེད་བ། དེ་འདྲས་རྒྱབ་མ་ཐུབ་པའི་ཉེར་ལེན་ལ་བརྟེན་ནས་ད་དེ་དཀའ་ངལ་ཏན་ཏན་ཡོད་རེད། ཡིན་པ་ཡིན་ནའི་ད་ག་ལ་བར་ཅིག་དཀའ་ངལ་གདོང་ལེན་བྱས་རེད་བ། ད་གདོང་ལེན་རང་བྱས་ཡིན་དུས་ད་དཔེར་ན་ཆ་བཞག་ན་ད་ལོ་ང་ཚོ་ལོ་60འདིའི་ནང་ལ་ད་ཁ་སང་ང་ཚོ་ཁ་སང་འདུག་ཚོགས་འདུ་ཚོགས་པ་རེད། འདི་ག་ཅིག་མང་ཆེ་ཅིག་གི་ད་སྐུ་མཁྱེན་ཁྱེད་རང་ཚོ་གི་དཀའ་ངལ་འདུག་ན་ང་ཚོ་ལབ་རོགས་བྱེད། ང་ཚོ་ལོ་ཟླ་བ་གཉིས་གསུམ་དེ་འདྲས་མར་སློབ་སྦྱོང་སྤྲད་ག་ཡོང་དགོས་ནས་ང་ཚོ་ཡོང་གི་ཡིན་ཟེར་བྱས་དང་བླངས་ཐུབ་མཁན་དེ་རེད། ད་དེ་འདྲའི་གི་ཐོག་ལ་ད་ལྟ་བར་དུ་ང་ཚོ་ཅིག་ག་ལ་བར་ཅིག་ཕར་གྲམ་བྱས་ད་སྐད་ཆ་འདི་ག་ལ་ཅིག་སླེབས་མྱོང་ཡོད་མ་རེད། ད་ད་ལན་འདུག་སེ་སླེབས་ཡོང་དུས་ཏན་ཏན་རང་གི་ད་ཅིག་མ་འོངས་པ་དེ་འདྲའི་དཀའ་ངལ་སེལ་ཐུབ་ཡ། ད་ལྷག་པར་དུ་ད་དཀའ་ངལ་ཆེ་ཤོས་ད་གིན་གོང་དུ་ཞུས་པ་ནང་བཞིན་ད་མི་གནས་དེ་གལ་ཆེན་པོ་རེད་བ། གནས་དེ་ནང་བཞིན་གྱི་ད་ཅིག་མི་དེ་ཡང་འགྲོ་ས་ཅིག་བཟོ་ཡག་ཅིག་རེད་བ། ད་དེ་གས་ཀྱི་ཁ་གསལ་པོ་མེད་པ་ཡིན་དུས་དེ་གས་ད་མ་འོངས་ཟློས་གར་འཛིན་སྐྱོང་གི་ཐོག་ནས་ད་ག་རེ་གནང་དགོས་ན་ད་ཅིག་གོ་བསྡུར་ཡོང་གི་རེད་བ། ད་དེ་ཡིན་དུས་ད་ག་རེ་ཟེར་དགོས། ད་ད་ལན་ལོ་ངོ་60འདིའི་ནང་ད་མང་ཆེ་ཅིག་ཟློས་གར་ཟུར་པ་མང་ཆེ་གི་སེམས་འཚབ་ཡོད་རེད། ཏན་ཏན་ཁོ་རང་ད་ཅིག་ག་ལ་བར་ཅིག་འཁྲབ་སྟོན་པའི་གི་ད་སྤུས་ཚད་དེ་ཁོ་མར་ཉམས་ཡག་གི་ཉེན་ཁ་ཅིག་ཡོད་རེད་ལ། ལྷག་པར་དུ་ད་ལྟ་ད་ཡོད་ཀྱི་ད་ལྟ་གཞོན་པ་དེ་གས་ཧུར་ཐག་པ་ཐག་ད་ག་རེ་ཅིག་ང་རང་ཚོ་མི་མང་པོ་ཞིག་ད་ཐོན་པ་རེད་དེ། ད་ཡིན་པ་ཡིན་ནའི་ཅིག་ངས་ཁ་སང་ཞུ་རྒྱུ་བྱུང་རེད་བ། ང་རང་ཚོ་ད་ཡོད་ཀྱི་ད་ལྟ་འདི་ཟློས་གར་འདི་ནང་ལ་ད་བྲོ་པ་རྒན་པ་ཕྲུ་གུ་དྲུག་བཞག་བྱས། གཞན་པ་ཚང་མ་འཛུལ་ནས་ལོ་4མ་ཕྱིན་ཡོད་མ་རེད། དངོས་གནས་ང་རང་ཚོ་བྱས་པ་ཡིན་ན་ཅིག་ལོ་4དེ་སློབ་སྦྱོང་རང་སྤྲད་ཡག་གི་དུས་ཚོད་རེད་མ་གཏོགས་ཁོ་ལས་འགན་ཁོ་སྒྲུབ་ཡག་དུས་ཚོད་མ་རེད་བ། ད་མི་ཚེ་ཁོ་རང་སྐྱོ་རུ་འགྲོ་དུས་ད་འདི་གའི་ལས་འགན་སྒྲུབ་ཡག་ག་སླེབས་ཚར་བ། ད་ཁོ་ལྟ་ད་མ་སོང་ན་ཅ་ལག་ཁྱི་མ་རེད་ངོ་ཏོ་བསྐུར་ཡག་ཅིག་ད་དེ་ནས་གནད་འགག་ཅིག་ད་དེ་ནས་གི་དཀའ་ངལ་ཡོད། ད་དཀའ་ངལ་གདོང་ལེན་བྱེད་ཅིག་ད་གང་བྱེད། ད་ཅིག་འཛིན་སྐྱོང་གི་ངོས་ནས་ཡིན་པ་ནའི་རེད། ད་ང་རང་འཁྲབ་སྟོན་འགན་འཛིན་ངོས་འདི་ཅིག་དགེ་རྒན་དང་འདི་གའི་ཡིན་དུ་གོ་བསྡུར་བྱས་ནས་ཡིན་པ་ནའི་ད་འདི་འཆར་གཞི་ཡག་པོ་ཅིག་མ་བསྒྲིགས་པ་ཡིན་ན་མ་འོངས་པ་ཏན་ཏན་དཀའ་ངལ་འཕྲད་སྲིད་ཀྱི་རེད། ད་ཡིན་ནའི་དཀའ་ངལ་གདོང་ལེན་བྱེད་ཅིག་ད་ཅིག་ག་འདྲས་ཅིག་མགྱོགས་པོ་མགྱོགས་པོ་ཅིག་མྱུར་སྐྱོབ་བྱེད་དགོས་ཡ་ཅིག་ཡོད་རེད། ད་དེ་གའི་འཆར་གཞི་ཡག་པོ་སྒྲིག་ཡ། ད་ག་ནང་བཞིན་ད་ལྟ་དེ་གོང་དུ་ཞུས་པ་ནང་བཞིན་ད་ཨར་ཁའི་ཝིང་ད་འདི་ཉར་ཚགས་བྱས་དེ་གའི་ད་ལྟ་ཟློས་གར་ཟུར་པ་མང་པོ་ཅིག་ཕེབས་ཡོད་རེད། དེ་གའི་ནང་ལོགས་ལ་ད་ཁོ་རང་ཚོ་གི་མཁྱེན་བསྡད་པ་དེ་གས་ད་ང་ཚོ་རིང་མིན་གྱི་ག་འདྲ་སེ་ཉར་ཚགས་བྱས་འོག་ཏུ་དེ་གའི་འདུག་བཀའ་མོལ་ཞུས་བྱས། ད་ད་ལན་གྱི་ལོ་ངོ་60དེ་དཔེ་མ་སྲིད་པའི་ཡག་པོ་བྱུང་སོང་བསམ་གྱི་འདུག་གང་ཡིན་ཟེར་ན་ད་འདི་སྒང་ལ་ང་ཚོ་གི་མ་འོངས་ཀྱི་དཀའ་ངལ་སེལ་ཡ་དེ་སྒང་ལ་སྐད་ཆ་ལྷུག་པོ་ད་ཁ་གསལ་བྱུང་བ་རེད། ད་སང་ཉིན་ང་ཚོ་མཇུག་སྡོམ་རྒྱག་ཡ་རེད། བྱས་ཙང་དེ་འདྲ་ཡིན་དུས་འདི་ནང་ལ་ཏན་ཏན་དཀའ་ངལ་སེལ་ཐུབ་ཡ་དེ་འདྲ་ཡོང་གི་རེད་བསམ་འདུག་ལགས་སོ། ལགས་སོ། རྣམ་པ་གསུམ་ཀ་ལ་ཡ་ཐུགས་རྗེ་གནང་ཞུ་གི་ཡིན། མཚམས་འདི་ནས་ད་དེ་རིང་གི་ང་ཚོའི་གླེང་མོལ་འདི་ད་ག་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ད་ལོ་2019ལོ་ལ་ཡ་བོད་ཀྱི་ཟློས་གར་ཚོགས་པ་འདི་དབུ་བརྙེས་བྱས་ལོ་ངོ་60འཁོར་གྱི་ཡོད་པ་དེ་དང་བསྟུན་བྱས་ཨ་ནི་ཟློས་གར་གྱི་འབྲེལ་ཡོད་ཚོགས་མི་གསུམ་འདུག་བྱས་གདན་འདྲེན་ཞུས་བྱས་བཀའ་མོལ་ཞུས་པ་ཡིན། བཀའ་མོལ་གྱི་ལས་རིམ་འདི་ནང་ལ་ཡ་བཀའ་མོལ་གནང་མཁན་དང་པོ་འདི་བོད་ཀྱི་ཟློས་གར་ཚོགས་པའི་གི་རིག་གཞུང་འཁྲབ་སྟོན་འགན་འཛིན་རྒན་བསམ་གཏན་ལགས་བྱས། དེ་ནས་རིག་གཞུང་གི་ཐོག་ལ་ཡང་ཉམས་ཞིབ་གནང་མཁན་སྟག་ཟམ་འཇིགས་མེད་དངོས་གྲུབ་ལགས་བྱས། དེ་ནས་རྡ་སྟེང་བོད་ཁྱིམ་སློབ་གྲྭའི་གི་ཟློས་དགེ་རྒན་བསྟན་ཆོས་ལགས་འདུག་བྱས་ཆགས་བསྡད་ཡོད། རྣམ་པ་ཚོ་གསུམ་སླར་ཡང་ཐུགས་རྗེ་གནང་ཞུ་ཡིན། ཐུགས་རྗེ་ཆེ།